འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་གོ་བའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨི་རན་དང་ཨ་མི་རི་ཀ་གཉིས་དེ་ཁ་དམག་ཤུགས་ཆེན་པོ་རྒྱག་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ལབ་པ་རེད། དེ་ཡིན་ཙང་པ་ད་དེའི་གི་ཁྲོད་ནས་ཌོ་ནལ་ཊམ་ཕ་གིས་ཨི་རན་ལ་ཆེས་མཐའ་མའི་གི་གོ་སྐབས་ཅིག་ཡིན་ཚུལ་ལ་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་4ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ད་དེ་བཞག་ཁ་དམག་ཤུགས་ཆེན་པོ་རྒྱག་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ལས་རེད། དེ་དེ་འདྲ་ཡིན་ན་དེ་སྔོན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས། དེ་ནས་ཅི་ཟེར་གི་རེད་གོ་ཅིག་ཨི་རན་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་འདི་མ་གཞི་ཡང་ཕྱིར་འཐེན་བྱས་ཡོད་པ། དེ་རྒྱུ་མཚན་གཙོ་བོ་དེ་ཨི་རན་གྱིས་ད་ཁོ་གཉིས་བར་གྱི་གནད་དོན་འདི་འདྲའི་ཨ་ནི་མོས་མཐུན་བྱེད་རྒྱུ། མོས་མཐུན་དེ་འདྲ་ཡིན་ན་ད་གཙོ་བོ་དེ་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་གློད་ཡ་འདིའི་ཤར་དུ་སྒོ་ཕྱེ་རྒྱུ་དང་། རྡུལ་ཕྲན་དེ་ལས་གཞི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གྲོས་མོལ་མུ་མཐུད་ནས་བྱེད་རྒྱུ་མོས་མཐུན་བྱུང་བའི་གི་གང་ལྟར་དེ་འདྲ་གི་ཐོག་ནས་དྲག་རྒོལ་དེ་མི་བྱེད་རྒྱུ་ཕྱིར་འཐེན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ཨི་རན་གྱིས་ཁ་སང་ལན་རྒྱག་རྒྱུ་དེ་ཅི་རེད་ཟེར་ན། དེའི་དངོས་ཡོད་གནས་སྟངས་མ་ཡིན་པ། དེ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྐྱག་རྫུན་བཤད་ཚུལ་ག་རེ་རེད་ཟེར་དུས་ཙམ་པ། ཨི་རན་དེ་ཨ་ནི་ཨ་མི་རི་ཀ་མཉམ་དུ་ལ་གྲོས་མོལ་བྱེད་ཀྱི་མེད་པ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་རིང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་གནད་དོན་དེ་དང་འབྲེལ་ཁོ་རང་གིས་བསྐྱར་དུ་ད་ཅི་ཟེར་གི་རེད། སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་བཀོད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་རེས་ཀྱི་ཁོ་རང་གིས་བཤད་རྒྱུ་དེ་འདྲ་ཡིན་ན། ད་ཅི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་ད་ལྟ་གྲོས་མོལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཡོད་རེད། དེ་དེ་འདྲ་ཡིན་ན་ད་དེ་སྔོན་ཨི་རན་དང་སོ་ཏི་ཨ་ར་བི་ཡ། UAE། དེ་བཞིན་གྱི་ཁ་བྲལ་རྒྱལ་ཁབ་འདི་ཚོ་གིས་ཨ་ནི་རེ་སྐུལ་དང་ཡང་ན་འབོད་སྐུལ་ཞུས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨི་རན་དང་ཨ་མི་རི་ཀ་གཉིས་གྲོས་མོལ་བྱེད་རྒྱུ་འགོ་བཙུགས་ནས་ད་ལྟ་གྲོས་མོལ་དུ་འགྲོ་བཞིན་པ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། ཡིན་པ་ཡིན་ནའི་ཨི་རན་གྱི་གྲོས་མོལ་དེ་འདྲ་འགྲོ་གི་ཡོད་ན་ཀྱང་ཨ་ནི་འགྲོ་གི་མེད་ཚུལ་གྱི་གང་ལྟར་དེ་འདྲའི་གི་བཤད་རྒྱུ་དེ་ཚོ་དཔེ་མི་སྲིད་ཀྱི་ད་ངོ་ཚ་བོ་ཟེར་ན་རེད། གང་ལྟར་ཧམ་བཤད་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་ཚུལ་ཌོ་ནལ་ཊམ་ཕ་བཤད་ཡོད་པ། ཁོ་རང་ཚོ་གིས་ཨ་ནི་ཅིག་དེ་འདྲ་བྱེད་ཀྱི་མེད་ཚུལ་བཤད་ཀ་བྱེད་དེར་མ་གཏོགས་པའི་དོན་དངོས་པོ་ཐོག་ནས་ཨ་ནི་གྲོས་མོལ་དེ་ཁོ་རང་ཚོ་གིས་རྦད་དེ་ད་ཞུ་བ་རྒྱག་ལབ་ན་རེད། རེ་སྐུལ་ཞུས་ཟེར་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་དེ་གྲོས་མོལ་འགྲོ་བཞིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་རེད་ཟེར་ནས་དེ་འདྲ་ཅིག་བཤད་ཤག་ད་ཨི་རན་གྱིས་བཤད་རྒྱུ་དེ་ག་རེ་རེད་ཟེར་ན། ཨ་མི་རི་ཀ་དང་དེ་འདྲ་གི་གྲོས་མོལ་འགྲོ་གི་ཡོད་པ་ཡིན་ན་ཀྱང་ཨི་རན་གྱིས་ཨ་ནི་ཅིག་ངོ་ཚ་མེད་པའི་གི་ཐོག་ནས་ཨ་མི་རི་ཀ་མཉམ་དུ་གྲོས་མོལ་བྱེད་ཀྱི་མེད། ཁོ་རང་ཚོ་ཨོ་མན་རྒྱལ་ཁབ་གཅིག་པོ་མཉམ་དུ་ལས་ཨ་ནི་གྲོས་མོལ་འགྲོ་བཞིན་པ་ཡིན་ཚུལ་ཡིན་ཟེར་ནས་གང་ལྟར་དེ་འདྲ་ཅིག་བཤད་ནས་དུས་དེ་ཌོ་ནལ་ཊམ་ཕ་བཤད་པ་ལ་ལྟ་བ་ཡིན་ན་ཨི་རན་གྱི་ཁ་རོག་སྐྱག་རྫུན་དང་ཧམ་བཤད་རེད་མ་གཏོགས་པའི་གི་གྲོས་མོལ་དེ་ཁོ་རང་ཚོ་གིས་ཞུ་བ་རྒྱག་པ་དང་ཡང་ན་རེ་སྐུལ་བྱས་པའི་ད་དེ་བཞིན་གྱི་རྒྱལ་ཁབ་གཞན་པ་དེ་ཚོ་གནོད་བྱེད་ཀྱི་ངར་སྐུལ་ཡོད་པ། དེ་ནས་ཨ་མི་རི་ཀ་གིས་དེ་ལ་ཁས་ལེན་བྱས་ནས་དྲག་རྒོལ་མ་བྱས་པ་ད་དེ་དེ་རིང་ད་གྲོས་མོལ་འགྲོ་བཞིན་པའི་གི་གྲོས་མོལ་དེ་ཁ་ཚོན་འགོ་བཙུགས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་དེ་གང་མགྱོགས་ཐོག་ནས་ཨ་ནི་ད་ཅི་ཟེར་དགོས་རེད་ཅིག་དམིགས་བསལ་གྱི་གྲོས་མཐུན་འདི་ཚོ་ལ་དངོས་སུ་ཁས་ལེན་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་མགྱོགས་པར་ཡོང་སྲིད་པའི་རེད་ཟེར་ནས་ཁོ་རང་གིས་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་ཆགས་འདུག་དེ་གི་ཐོག་ནས་བལྟ་བ་ཡིན་ན་ཨ་ནི་ཨི་རན་གྱི་བཤད་རྒྱུ་དེ་དངོས་མ་ཡིན་པ་དེ་ཧམ་བཤད་དང་སྐྱག་རྫུན་ཡིན་པ་རེད་མ་གཏོགས་པའི་གི་ཨ་ནི་ད་ལྟ་ཡིན་ན་ཁོ་གཉིས་བར་དུ་གྲོས་མོལ་དེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཡོད་རེད་ཟེར་ནས་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས། དེ་ནས་དེ་དང་འབྲེལ་ཁོ་གིས་ད་ག་རེ་བཤད་གི་འདུག་ཟེར་ཙམ་པ་ད། གྲོས་མོལ་འདི་འདྲ་འགྲོ་གི་ཡོད་པ་ཡིན་ན་ཀྱང་ཨི་རན་གྱིས་འགྲོ་གི་མེད་ཟེར་ནས་དེ་འདྲ་གི་ཧམ་བཤད་བཤད་པ་འདི་ལ་ཨ་ནི་ཅིག་དེ་ཙམ་ཅིག་གནད་འགག་ཅིག་མི་འདུག་དེ་ཁོ་རང་ཚོ་ད་ག་རེ་ལབ་དགོས་རེད་ཅིག་ངོ་ཚ་གི་མེད་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། ཡིན་པ་ཡིན་ནའི་ད་ཁོ་རང་གིས་ཉེན་བརྡ་གཏོང་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ད་ལྟ་གྲོས་མོལ་འགྲོ་བཞིན་པ་འདི་ཁོ་གཉིས་ཀྱི་གྲོས་མོལ་གྱི་བརྒྱུད་ལམ་གྱི་ཐོག་ནས་ཆེས་མཐའ་མའི་གི་ད་ཨི་རན་ལ་གོ་སྐབས་ཅིག་ཆགས་ཀྱི་ཡོད་ཟེར་ནས་ཁོ་གིས་དེ་འདྲ་གི་ཉེན་བརྡ་གཏོང་ཤག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་གྲོས་མོལ་འགྲོ་བཞིན་པ་འདི་ཨི་རན་ཁས་ལེན་མ་བྱས་པ་བྱེད་ཀྱི་མེད་ཟེར་བ་ཡིན་ན་ཀྱང་གང་ལྟར་གྲོས་མོལ་དུ་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་གྲོས་མོལ་འགྲོ་བཞིན་པ་འདི་ད་ད་རེས་ཨ་ནི་ཅིག་ལམ་ལྷོང་མ་བྱུང་བ་དང་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེ་ནས་དེ་གི་རྗེས་ལ་ད་བསྐྱར་དུ་ཨི་རན་མཉམ་དུ་གྲོས་མོལ་བྱེད་ཟེར་གྱི་དེ་འདྲ་གོ་སྐབས་རྩ་བ་ཉིད་ནས་མེད་པ་དེ་ད་རེས་ཀྱི་གྲོས་མོལ་བྱེད་རྒྱུ་འདི་ཡིན་ན་ད་ཆེས་མཐའ་མའི་གི་ཨི་རན་ཆ་མཚོན་པ་ཡིན་ན་གོ་སྐབས་ཅིག་ཆགས་བསྡད་དུས་དེ་གོ་སྐབས་དེ་མ་ཤོར་བ་ངེས་པར་དུ་དམ་འཛིན་བྱེད་པའི་ཐོག་ནས་ཨ་ནི་ཅི་ཟེར་དགོས་ཁོ་གཉིས་བར་དུ་གྲོས་མོལ་འགྲོ་བཞིན་པའི་འདི་གི་ཐོག་ནས་ཨི་རན་གྱི་ད་གནད་དོན་མང་པོ་ཅིག་འགག་བསྡད་པ་དེ་ཚོ་ཨ་ནི་ཁས་ལེན་བྱེད་རྒྱུ་དེ་གི་ཐོག་ལ་ཐག་གཅོད་བྱེད་རྒྱུ་དེ་ད་ད་རེས་ཀྱི་དུས་ཚོད་འདི་ཆགས་བསྡད་ཡོད་རེད། དེ་འདི་གི་ཐོག་ལ་མ་བྱུང་བ་ཡིན་ན་བསྐྱར་དུ་དེ་ནི་གོ་སྐབས་འདི་འདྲ་རྩ་བ་ཉིད་ནས་མ་སྤྲད་ཡ་དེ་ད་རེས་དེ་འདྲ་ཡིན་ན་ད་གོ་སྐབས་མཐའ་མ་ཡིན་ཟེར་ནས་དེ་འདྲ་གི་ཌོ་ནལ་ཊམ་ཕ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་གལ་སྲིད་ད་རེས་ཀྱི་ཆེས་མཐའ་མའི་གི་གོ་སྐབས་འདི་ཨི་རན་གྱིས་དམ་འཛིན་མ་བྱས་པ་བྱས། དེ་ནས་གྲོས་མོལ་དེ་ད་འགྲིག་མ་ཐུབ་པ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། ད་རེས་ད་ལྟ་འགྲོ་བཞིན་པའི་གི་གྲོས་མོལ་དེ། དེ་ནས་འདི་གི་ད་ཚབ་ཏུ་ལས་དེ་ནས་ཅི་ཟེར་གི་རེད། གྲོས་མོལ་གཞན་པ་གི་གོ་སྐབས་མེད་པ། ད་དེའི་གི་ཚབ་ལ་དེ་ནས་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་ཆེས་ཚབས་ཆེ་བའི་གི་ཨ་ནི་དམག་དཔུང་འཇུག་འོག་ནས་དྲག་རྒོལ་ཚབས་ཆེན་ཅིག་བྱས་ནས་མཐའ་མ་དེ་ཨ་ནི་ཅི་ཟེར་གི་རེད་ཅིག་ད་དྲག་པོའི་ཐོག་ནས་ཨི་རན་དེ་མགོ་མ་སྒུར་རུང་བཟོ་རྒྱུ་ཅིག་བྱེད་རྒྱུ་ཡིན་ཟེར་ཡ་གི་ཁོ་རང་གིས་ཉེན་བརྡ་བཏང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨི་རན་གི་སྐད་ཆ་བཤད་རྒྱུ་འདི་ལ་ཨ་ནི་ལན་གསལ་ཤོས་ཅིག་ཆགས་ནས། ད་ལྟ་ཁོ་གཉིས་བར་གི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་རྙོག་གཞི་ཆེ་བ་དང་རྩོད་གླེང་ཆེ་བའི་གི་གནད་དོན་གཅིག་ཕྱོགས་གཅིག་ནས་གྲོས་མོལ་འགྲོ་ཡོད་པ། ཕྱོགས་གཅིག་ནས་ཡིན་ན་ད་གྲོས་མོལ་དུ་མ་འགྲིག་པ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་བཤད་པ་ལྟ་བ་ཡིན་ན། ད་ད་རེས་དེ་གོ་སྐབས་མཐའ་མ་ཡིན་དུས་དེ་མ་འགྲིག་སོང་བ་ཡིན་ན་དེ་ནི་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་དྲག་མོ་དེ་བྱེད་ཀྱི་ཡིན། རྒྱུ་མཚན་ག་རེ་ཟེར་ན་དེ་སྔོན་དྲག་རྒོལ་ཚབས་ཆེན་བྱེད་གྲབས་བྱེད་དུས་ནི་ཨི་རན་གཙོས་རྒྱལ་ཁབ་དེ་ཚོ་གིས་ན་ཞུ་བ་རྒྱག་རྒྱུ་དེ་ཡང་ན་རེ་སྐུལ་ཞུ་རྒྱུ་དེ་འདྲ་གི་ཐོག་ནས་མ་བྱེད་རོགས་ཀྱི་ཨི་རན་གྱིས་ཀྱི་གནད་དོན་མང་པོ་ཐོག་ལ་མོས་མཐུན་བྱེད་རྒྱུ་དེ་འདྲ་གི་ཁས་བླངས་ཟེར་རྒྱུ་འདི་འདྲ་གི་རྒྱུ་མཚན་བརྟེན་ནས་གྲོས་མོལ་དུ་འགོ་བཙུགས་པ་རེད། ད་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་བརྟེན་དྲག་རྒོལ་མ་བྱས་པ་ཡིན་དུས། ད་དྲག་རྒོལ་མ་བྱས་པའི་གི་ད་གནད་དོན་འདི་ལེགས་གྲུབ་མ་བྱུང་བ་ཡིན་ན། གྲོས་མོལ་མུ་མཐུད་ནས་བྱས་ནས་དེ་ནས་དྲག་རྒོལ་ཚབས་ཆེན་དེ་བྱེད་ཀྱི་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་ཉེན་བརྡ་ཚབས་ཆེན་གཏོང་ཡོད་པའི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོག་ཅིག་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།